ཉོན་མོངས་པའི་གྲོགས་སུ་འགྲོ་བ་ཟེར་ཡིན་དུས་ད་ཆོས་དེ་ག་རེ་བྱེད་པ་རེད་ཟེར་ན་ཨ་ནི་ང་ཚོ་ཉོན་མོངས་འདུལ་ཆེད། ཉོན་མོངས་མར་ཆག་ཡ་ཆེད་དུ་ནི་ཆོས་ཉན་པ་དང་ཆོས་བཤད་པ་དང་ཆོས་ཉམས་སུ་བླངས་པ་དང་ཚང་མ་ད་ཆོས་ཉོན་མོངས་པ་དེ་ཞི་བའི་ཆེད་ནང་བསམ་ལ་བྱས་པ་རེད་བ། ད་ཆོས་ཉན་གྱིན་ཉན་གྱིན་ཆོས་ཨ་ནི་ཉམས་སུ་བླང་གིན་བླང་གིན་བྱས་ནས་ཉོན་མོངས་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ན། ཨ་ནི་ཆོས་ཆོས་སུ་མ་སོང་བ་བྱས་ནས་ཆོས་དེ་ཆོས་འབྲེལ་ལ་སོང་བ་རེད། ཆོས་དེ་ཆོས་འབྲེལ་ལ་སོང་བ་རེད། ཉོན་མོངས་པ་ཡར་སུ་གཏོང་དགོས་རེད་བ། ཉོན་མོངས་པ་ཡར་སུ་གཏོང་ས། དཔེ་ཆ་ཞེ་དྲག་ཤེས་ཕྱིན་ན་ང་རྒྱལ་ཆེ་རུ་ཆེ་རུ་འགྲོ་དུས་སྐབས་ལ་ང་རྒྱལ་ཡར་སུ་གཏོང་རེད་བ། ང་རྒྱལ་ཡར་སུ་གཏོང་དུས་ང་རྒྱལ་འདུལ་བའི་ཆེད་དུ་ཆོས་ཉམས་སུ་བླངས་པ་རེད་དེ། ང་རྒྱལ་མ་འདུལ་བའི་ཆེད་ནས་ང་རྒྱལ་ཡར་སུ་གཏོང་བ་ཡིན་ན། ཨ་ནི་ཆོས་དེ་ཕན་མ་ཐོགས་ཆགས། ཕན་མ་ཐོགས་ཆགས་རེད། ཨ་མ་ང་ཚོ་དགེ་བསྐོས་དེ་འདྲ་གིས་གསུངས་ཡོང་། ཐོས་པ་ཞི་ཞིང་དུལ་བ། ཐོས་པ་དེ་མང་པོ་ག་ཚོད་བྱིན་པ་ཡིན་ན་དེའི་རྟགས་དེ་ཐོས་པ་ག་ཚོད་བྱས་པ་ཡིན་ན་རྟགས་མཚན་ག་རེ་ཅིག་དགོས་རེད་ཟེར་ན་མི་དེ་ཞི་ཞིང་དུལ་བ་ཅིག་དགོས་རེད། ཆོས་མང་པོ་ཐོས་པའི་ཐོས་པ་དེ་ནི་ཐོས་པ་ཡར་འགྲོ་གི་འདུག་ན་མི་དེ་ཞི་ཞིང་དུལ་བ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད།